ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་དེ་རིང་མདང་དགོང་ལས་དེ་རིང་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ནས་དེ་ཤ་ཉི་མ་འཁེལ་འདུག་གདོང་པ་ལ། ཨ་ནི་ད་དེ་རིང་གཟའ་ཉི་མ་རེད། ཨ་ནི་དེ་རིང་ངས་བི་ཌིའོ་ཆུང་ཆུང་ཞིག་བཟོ་དགོས་བསམ་སོང་ར། ཨ་ནི་དེ་རིང་ད་ང་ཚོ་ཨ་མ་གི་དུས་ཆེན་ར། Mother's Day། ཨ་ནི་ངེད་ཀྱི་གཟིགས་མོ་གཟིགས་མཁན་ཚང་མ་དེ་ཚོ་ལ་ཨ་ནི་སབ་སི་ཀ་རའི་བར་དང་། ཨ་ནི་ཁ་ཤས་ཡང་སབ་སི་ཀ་རའིབ་མ་བྱེད་མཁན་དེ་ལྟད་མོ་ལྟ་མཁན་དེ་ཚོ་ཡོད་ར། ད་ལྟ་ཚང་མ་ལ་ཡ་ཡ་Tibetan Vlog གི་ཕྱོགས་ནས་ཚང་མ་ལོ་ལ་Happy Mother's Day ལབ་ཡིན་ར། ད་དེ་རིང་གཟའ་ཉི་མ་Happy Mother's Day། གནམ་གཤིས་ཡག་པོ། ཨ་ནི་ཚང་མ་དེ་རིང་སོ་སོ་སྤུ་གུ་དེ་ཚོ་གིས་སོ་སོ་ཕ་མ་ལ་ཕྱི་ལོགས་ལ་ཁ་ལག་ཟ་ག་ཁྲིད་ཡ་འགྲོ་དང་ཨ་ནི་གཅིག་ཡོད་ར། ཨ་ནི་གཅིག་ཡོད་ར། ད་སོ་ནང་མི་ཚང་མ་འགྲོ་ཁ་ལག་ཟ་ག་འགྲོ་བྱས་ནས་ར། ཨ་མ་དུས་ཆེན་ར། ཨོ་དེ་འདྲ་བ་རེད། ད་ང་ལངས་ཡ་དེ་ད་ནི་ཞོགས་ཀས་ནས་ལངས་ཡིན་ར། ད་ནང་ལ་ནི་ཁྱེད་གཙང་མ་བཟོ་དེ་ནི་ཁྱེད་བྱེད་དགོས་མེད། ཡིན་ན་ང་བེད་རུམ་དེ་ལ་བེད་རུམ་ལ་ཝེ་ཀུམ་ཅིག་བཏང་དགོས་ཡ། ནི་ཨེ་འདྲ་བྱེད་ར་ཤག་ཁ་ཅིག་ལ་ར། ནག་པོ་འགྲོ་མཐོང་འདུག་ཁ་ཤས། ཨ་ནི་བེད་རུམ་དེ་ལ་ཝེ་ཀུམ་ཅིག་བཏང་དགོས་ཡ་ར། ཨ་ནི་གཞན་པ་ཁྱེད་བྱེད་དགོས་མེད། ཨ་ནི་དེ་རིང་གནམ་གཤིས་ཡག་པོ་འདུག་གཅིག་ནས་བློ་བཟང་ང་གཉིས་དེ་ཕྱི་ལོགས་འགྲོ་ཅིག་འགྲོ་དགོས་བསམ་སོང་ར། དེ་རིང་ད་ཕྱི་ལོགས་ནས་ཏོག་ཙམ་ཐག་རིང་པོ་དེ་རིང་མ་འགྲོ་ནས་ཡུན་རིང་པོ་འགྲོ་སོང་ར། ཨ་ནི་འོ་དེ་བྱས་ནས་ད་དེ་རིང་གནམ་གཤིས་ཡག་པོ་འདུག་འོ་དེ་བྱས་ནས་ཕྱི་ལོགས་ལ་ཅིག་དེ་ག་བ་རེད་ད། ཁ་ལག་ཟ་ག་འགྲོ་དང་ཅིག་ག་བ་རེད་ཟེར་ཅིག་འགྲོ་དགོས་བསམ་སོང་། དེ་རིང་ད་གནམ་གཤིས་ཡག་པོ་འདུག་ཨ་ནི་ང་ད་ལྟ་བློ་བཟང་ཉལ་བསྡད་ཤག་ར། ལངས་ན་ངས་སྐད་ཆ་དྲི་དགོས་ར། གནམ་གཤིས་ཡག་པོ་བྱས་ཨ་ནི་ཕྱི་ལོགས་ཅིག་འགྲོ་གི་ཡ་འདྲ་བོ་ལ་སྐད་ཆ་དྲི་དགོས་བསམ་སོང་ར། ད་ལྟ་དེ་སྔ་པོ་རེད་དོ། ཨ་ནི་ཕྱི་ལོགས་ལ་འགྲོ་ན་ཨ་ནི་ག་བ་འགྲོ་གི་འདུག་དེ་ངས་ཁྱོད་ཚོ་སྟོན་གི་སྟོན་བྱེད་དགོས་ར། ཨ་ནི་མདང་དགོང་ངས་བི་ཌིའོ་ཅིག་བལྟས་ཡོད་ར། དེ་ནི་ཁ་སང་དེ་གས་ཡོད་མ་རེད་ད། ཁ་སང་Friday ལ་ནང་ལ་སླེབས། ཨ་ནི་དགོང་དག་ཁ་ལག་བཟོ་རྒྱུ་དང་། ཨ་ནི་ཁ་ལག་ཟ་ཡས་དེ་འདྲ་དེ་སྟོན་ར་མ་སོང་། ངས་བི་ཌིའོ་ལ་ལབ་ཡོད་ར། ཁ་ཅིག་ལ་ན་ང་སླེབས་ནང་ལས་ཀ་ནས་སླེབས་ར། ཨ་ནི་ཁ་ལག་བཟོས། ཨེ་འདྲ་བྱས་དཔེ་ཕྱི་པོ་ཆགས་སོང་ར། ཨ་ནི་ཁ་ལག་ཟ་དེ་ཟེར་ན་ཉལ་ཡིན་པ། ཁ་ཅིག་ལ་ན་ཡང་ཕྱི་པོ་ཆགས་སོང་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ཁ་ལག་ཟ་རྒྱུ་དེ་འདྲ་དེ་མུག་བང་དེ་འདྲ་བྱས་ར་མ་སོང་། གཞན་པ་ངས་མུག་བང་འདྲ་བྱེད་དགོས་བསམ་སོང་ར་ཡ། ཨ་ནི་དེ་ད་ཉི་མ་ག་འདྲ་ཡག་པོ་ཞིག་ང་མི་འདྲ་དེ་གནམ་གཤིས་ཡག་པོ་འདུག་ཡ། ངས་ག་བྱེད་དགོས་བསམ་སོང་ལབ་ན། དེ་ཡང་མིན་ན་དེ་མེ་ཏོག་དེ་དེ་ལ་མ་བཞག་བྱས་ན་ར། མེ་ཏོག་དེ་དེ་ལ་ཚུར་བཞག་ར། དེ་ནས་ཚུར་བཞག་དེ་འདུག་ཨ། དེ་ད་ལྟ་ངས་མེ་ཏོག་དེ་དེ་བཞག་འདུག་ཨ། མེ་ཏོག་དེ་དེ་བཞག་འདུག་ཨ། དེ་ལ་མ་བཞག་བྱས་ར། ངས་ཀྱི་མེ་ཏོག་དེ་དེ་ནས་ཚུར་བཞག་ར། དེ་ལ་ང་དེ་ས་བཟོ་དགོས་བསམ་སོང་། དེ་ཊེ་བལ་དང་ད་ལྟ་ཊེ་བལ་ཁ་སང་རིང་ང་དེ་བཞག་ཡིན། བྱས་ང་ཊེ་བལ་ཡག་པོ་ཅིག་བཞག་ཡིན་པ། བྱས་ཏེ་ང་དེ་ཊེ་བལ་དང་རྐུབ་བཀྱག་དེ་ཕྱི་ལོགས་བསྡད་ས་ཡོད་རྒྱུ་བཟོས་ཡིན། ངའི་བསམ་པ་ལ་འདི་མེ་ཏོག་དེ་དེ་ལ་ཚུར་དེ་འདྲ་བྱས་ནས་བཞག་ར། དེ་བྱས་ཚུར་བཞག་ཨ་ནི་དེ་ལ་ང་བསྡད་ས་བཟོ་དགོས་བསམ་སོང་ར། འདི་དེ་ལ་བཞག་ན་སྒེའུ་ཁུང་དེ་ཚོ་པུ་ར་བཀག་བསྡད་ཀྱི་འདུག་ཨ་ནི་མེ་ཏོག་ཡིན་ཏེ་གུ་ལབ་མེ་ཏོག་ཚང་མ་དོན་ཚར་བཞག་ཨ་ནི་འདི་མེ་ཏོག་དེ་ན་དོན་ཡོང་གི་འདུག་ར། དེ་ཚོ་མེད། འདི་གང་འདི་ཊ་རན་སི་པེ་རེན་འདི་བཞག་ནས་ང་དཔེ་ཡག་པོ་བྱུང་སོང་། ག་ཅི་ལབ་ན། ཨ་ནི་ཆར་པ་ནི་བཀག་ཨ་ནི་ཉི་མ་ཡོད་པ་ནི་སླེབས་བྱེད་ཀྱི་འདུག་ཨ་ནི་མེ་ཏོག་ཚང་མ་ལ་ཉི་མ་འཁེལ་གྱི་འདུག་གཞན་མ་ཉི་མ་ངའི་ཌརྐ་ཀ་ལར་དེ་ཕ་གི་དེ་བཞག་ར། མེ་ཏོག་ག་ཚོད་བཏབ་ན་ཤི་འགྲོ་གི་འདུག་ཡག་པོ་བྱས་བསྡད་ཀྱི་མི་འདུག་ར་ཡ། འོ་བྱས་ནས་བློ་བཟང་གིས་དེ་ཊ་རན་སི་པེ་རེན་དེ་ངས་ཁ་སང་ཁྱོད་ཚོ་བི་ཌིའོ་ནང་ལབ་ཡོད་ར། དེ་ཊ་རན་སི་པེ་རེན་དེ་ར། ཨ་ནི་དེ་ཆར་པ་ནི་བཀག་ཨ་ནི་དེ་ག་ལ་ཉི་མ་མེ་ཏོག་དེ་ཚོ་ལ་བ་ནི་ཉི་མ་བ་ནི་སླེབས་བྱེད་ཀྱི་འདུག་ཡག་པོ་འདུག་འོ་འདྲ་བ་རེད། ད་ལྟ་ང་ལ་འདི་ཊེ་བལ་དེ་བློ་བཟང་ཡར་བཟོས་ཀྱི་ཡོད་རེད་ཉི་མ། ད་ངས་ག་རེ་བྱེད་དགོས་བསམ་སོང་ལབ་ན། ད་བློ་བཟང་ཡར་ལངས་ན་འདུག་བློ་བཟང་ཡར་ལངས་ན། འདི་མེ་ཏོག་འདི་ཕར་ཕྱོགས་ངོས་ལ་བཞག་ཡིན་པ། ཕར་ཕྱོགས་ངོས་ལ་བཞག་འདི་ལ་ང་རྐུབ་བཀྱག་དང་ཊེ་བལ་བཞག་ནས་བསྡད་ས་ཡོད་རྒྱུ་བཟོ་དགོས་བསམ་སོང་། ཅ་ལག་མང་དྲགས་དགོས་ནས། ཨ་ནི་འདི་མེ་ཏོག་འདི་དཔེ་སྙིང་རྗེ་མོ་སྐྱེས་ཤག་ཐོག་ཟེར། མེ་ཏོག་འདི་ག་འདྲ་སྙིང་རྗེ་མོ་སྐྱེས་ཤག་དེ། འདི་ཨོ་རེན་ཇི་བྱས། འདི་དཀར་པོ་བྱས། ཨ་ནི་གཅིག་འདི་དོ། ཨ་ནི་འདི་དཔེ་ཡག་པོ་སྐྱེས་ཡོང་འདུག་ཨ་ནི་འདི་ད་ལྟ་རྩ་བ་སྐྱེས་ཡོང་འདུག་ད་ལྟ་མང་པོ་ཁ་སང་ངས་མ་སྐྱེས་ཅོག་ཉོས་རོ། ད་ད་ལྟ་སྐྱེས་ཡོང་འདུག་དེ། ཨ་ནི་འདི་ལི་ལི་སེར་པོ་འདི་སྐྱེས་ཤག་རོ། ཨ་ནི་ལི་ལི་གཅིག་དེ་དོ། འདི་ད་ལྟ་སྐྱེ་རྒྱུ་རེད་ཤག་འདི་ཀ་ལར་ག་རེ་ན་ག་ཤ་དམར་པོ་འགྲོ་བཞིན་ས་རེད། འོ་དེ་འདྲ་འགྲོ་རེད། ཨ་ནི་ད་དེ་རིང་ཨེ་འདྲ་འགྲོ་བཞིན་རེད་ཤག་ད། ཁ་ལོག་རེད། བྱིའུ་དེ་ཚོ་ལ་ཁ་ལག་ཡང་བླུགས། ཨ་ནི་ཨོ་འགྲོ་རེད། ད་ད་ལྟ་ད་དེ་བཞིན་བློ་བཟང་ལ་ངེད་ར་གནམ་གཤིས་ཡག་པོ་འདུག་ཕྱི་ལོགས་འགྲོ་གི་ལ་འོ་སོབ། ཕྱི་ལོགས་དེ་ནས་མར་ཏོག་ཙམ་སྐོར་ར་རྒྱག་དགོས་བྱེད་འགྲོ་འོ་ཟེར། ཕྱི་ལོགས་དེ་བར་ཏོག་ཙམ་འགྲོ་འཆམ་འཆམ་འགྲོ་བྱེད། ཕྱི་ལོགས་ཡུན་རིང་པོ་མ་འགྲོ་ནས་ཡུན་རིང་པོ་དཔེ་འགྲོ་ཟེར་བ། ཨ་ནི་འོ་འདི་བྱས་ནས་འདི་ག་དེ་གནམ་གཤིས་དཔེ་ཡག་པོ་འདུག་དེ་ཉི་མ་དང་ཨེ་འདྲས། ཉི་མ་ཡོད་ཡག་པོ་ཤར་ཤར། མདང་དགོང་ངེད་ཀྱི་ནེལ་པོ་ལིཤ་དེ་དཀར་པོ་བྱུགས་ཡིན་པ། དཀར་པོ་ལབ་ན་དཔེ་མ་རེད། ཡ་ནི་ཏིས་ཨོཕ་ཝའིཊ་འགྲོ་ཡ། ཨོཕ་ཝའིཊ་འགྲོ་ཨེ་འདྲས་ཏིས་པིང་ཨེ་འདྲས་དཀར་པོ་དཀར་རྐྱང་འདི་དེ་ང་དགའ་གི་མི་འདུག་ཨ་ནི་ཏིས་པིང་འགྲོ་བ་ནི་བྱས་ཁ་འདི་གང་འདི་དེ་གོ་སི་ག་བྱེད་ན་ར། ཉོ་ར། དེ་ང་འཇིགས་ས་ན་ལ་འགྲོ་ན་ང་ལ་ག་འགྲོ་ཡིན་ག་ཟེར་ན་འདི། འདི་ད་ད། ག་ད་འདི་ད་འདི། འདི་ཏོག་ཙམ། ཏོག་ཙམ་གོང་ངེ་འགྲོ་བ་ཤ་ཤ། གང་ཞིག་ད་མ་སྟག་དེ་ཆུ། ཨ་ནི་ཨེ་འགྲོ་ནམ་རྒྱུན་ན་འདི་གོ་གི་མེད་གི་གང་ཞིག་འདི་ག་རེ་ན་གོ་ནེལ་པོ་ལིཤ་ཡག་པོ་མེད་ན་གང་ཞིག་འོ་འདི་འདྲ་འགྲོ་བ་རེད་ད། ཨ་མ་ཕྱི་ལོགས་གནམ་གཤིས་ཨེ་འདྲ་ཡག་པོ་རེད་ཤག་གནམ་གཤིས་ཨ་ཆ་ཧེ། དེ་ངེད་ཀྱི་རླུང་རྟ་དར་ལྕོག་དེ་ཚོ་ཚང་མ། རླུང་རྟ་དར་ལྕོག་དེ་ཚོ་ཚང་མ་ཁ་སང་ངེད་ཀྱི་གསར་པ་ག་རེད། ཧབ་ཏ་ཟླ་བ་གཅིག་སྔོན་ལ་ངས་ག་རེད་པ་གསར་པ། ཁ་ཅིག་ལ་ཁ་ཅིག་རྙིང་པ་དེ་ཚོ་རྙིང་པ་དེ་ཚོ་པུ་ར་རྙིང་པ་ཆ་རྫབ་རེ་ཆགས་ཤིང་ཉིན་བྱེད། ཆར་པ་བརྒྱབ་ཉི་མ་ཤར་ཆར་པ་བརྒྱབ་ཉི་མ་ཤར་པོ་ར་འཕྲོ་བརླག་འགྲོ་ཤག་དེ་རླུང་རྟ་དར་ལྕོག་ག་འདྲ་ཡག་པོ་ཕེབས་ཤག་གནམ་གཤིས་ཨེ་འདྲ་ཡག་པོ་རེད་ད་རིང་ད། ཨ་ནི་ཨོ་འདྲ་རོ་རེད། ཨ་ནི་དེ་སྐོར་ངས་ཕ་ནི་རྐུབ་བཀྱག་དེ་ཅིག་འཁྱེར་ཡོང་དེ་ཕྱི་ལོགས་ཏེས་དེ་འོ་དེ་རེད། आज मैं तुम लोग से मिलता हूँ। ཕྱི་ལོགས་ལ་ཏེས་འདི་ལ་བསྡད་ནས་སྐད་ཆ་བཤད་དགོས། ཨེ་འདྲེ་རུ་ཏེས་མ་དེ་ནས་སྐད་ཤོག་ཁ་ཆེ་ལ་ན། ཡང་ལངས་ར་རྐང་པ་ན་ས། ཨ་ནི་འོ་དེ་འདྲ་རུ་རེད། ཁ་ལོག་རེད། ད་ད་ལྟ་ད་གལ་ཆེ་ཡ་མི་འདུག་ད་ད་ལྟ་བསྡད་བཞག་ཡོད་དེ་ཕྱི་ལོགས་ལ། ཕྱི་ལོགས་བ་རན་ཌ་ལ་བསྡད་བཞག་ཡོད། ཨ་ནི། क्या होता है देखते हैं प्रोग्राम, आज का प्रोग्राम। ཨ་ནི་ངེད་ཀྱི་རྐང་པ་འདི་ལ་པ་ནས་ངའི་དང་པོ་སེན་མོ་དེ། དེ། ད་དཀར་པོ་བྱུགས་ཡིན་པ། དཀར་པོ་བྱུགས་ཡིན། ཨ་ནི་ང་ནི་ཇ་ཅིག་བཏུང་། ཞོགས་ཀས་ལངས་ཁྲུས་རྒྱག་ཡོན་ཆབ་ཕུལ། ཨ་ནི་ཇ་མདུར་ཇ་ནང་ལ་ཇ་མདུར་རྩམ་པ་ཐུར་མ་གསུམ་བཞི་ཞིག་བླུགས་ཅིག་བཏུང་བྱས། ཨ་ནི་ཏེས་ཅིག་དང་པོ་ལྟད་མོ་ལྷག་མ་བྱོ་བ་དེ་ཏེས་ལྟ་ཡིན་པ། ཐི་ལར་ཊའིབ་ཏུ་རྒྱ་གར་སྐད་ཆ་རེད་ཤག་ར་ཡིན་ཏེ་ལྟད་མོ་ཆོག་པོ་བྱུང་ཤག་འོ་འདི་ཕྱེད་ཀ་དེ་རྫོགས་སོང་ར། ཨ་ནི་ག་རེ་བསམ་སོང་ལ་ད། ཨོ་བི་ཌིའོ་ཅིག་བཟོ་བཞག་གོ་བསམ་སོང་། དེ་རིང་མ་དར་སི་ཌེ་ར། ཨ་ནི་འོ་འདི་བྱས་ནས་ཨ་ནི་བི་ཌིའོ་ཅིག་བཟོས་བཞག་ཡིན་པ། འདི་བཞག་ཤོག་གོ་གེ། སའི་ཕའི་མུ་བི་ར་ཞིག་འདུག་འདི་བཞག་ཨ་ནི་ཡོང་འགྲོ་ཅི་རེད། སའི་ཕའི་མུ་བི་འདྲ་ཞིག་འདུག་སྟེ་སྟོན་བཞིན་པ། ད་འགྲོ་བཞིན་རེད་ད། དེ་རིང་གནམ་གཤིས་ཡག་པོ་འདུག་ད། ཡང་མིན་ན་བྲེག་ཕ་སི་ཟ་ག་འགྲོ་ཞིག་འགྲོ། ཡང་མིན་ན་ཉིན་གུང་ཁ་ལག་ཟ་ག་ཡང་མིན་ན་དགོང་དག་ཁ་ལག་ཟ་ག་འགྲོ་ཞིག་འགྲོ། འདི་བྱེད་དགོས་བསམ་སོང་། ད་འོ་ད་ག་རེ་བྱེད་ཀྱི་འདུག་ཨོ་ཁེ། ཨ་ནི་དེ་རིང་ག་རེ་བྱེད་ཀྱི་འདུག་ངས་སྟོན་སྟོན་བྱེད་དགོས། འགྲོ་ན་འགྲོ་རྒྱུ་དང་། ཨ་ནི་ནང་ལ་བསྡད་ནས་འགྲོ་མེད་ན་ནང་ལ་བསྡད་ན་ག་རེ་བྱེད་ཀྱི་འདུག་ངས་སྟོན་སྟོན་བྱེད་དགོས་ར། ཨོ་ཁེ། Stay tuned. Hello, good afternoon. ད་དེ་རིང་ད་ནང་ལ་བསྡད་བཞག་ཡིན། ཕྱི་ལོགས་འགྲོ་མེད། བློ་བཟང་ཇེག་སན་ལགས་འགྲོ་སོང་། ཁ་ཅིག་ལ་མདང་དགོང་ངེད་ཀྱི་དེ་དུང་པན་འགྲོ་ཅིག་ཉོས་འདུག་ཨ། འོ་དེ་དུང་པན་དེ་ཡིག་ཚང་བུད་འདུག་ཨ། འོ་དེ་བྱེའུ་རྒྱག་བཏང་འདུག་ཨ། ཨ་ནི་ལོ་ཇུ་ཇུ་དེ་གི་ཁ་སང་ང་ཚོ་གི་ཉོས་ཡོད་དེ། ཆུང་བ་འདི་ལ་སྒོར་མོ་ག་ཚོད་ལ་སོང་། དེར་ཤག་ཆུང་བ་འདི་ལ་སྒོར་མོ་40་ལ་ཟེར་བ་ཡ། ཨ་ནི་སྒོར་མོ་5་བཅག་ནས་35་བཏང་སོང་། 35་བཏང་སོང་། ཨ་ནི་ད་རིང་བྱེའུ་རྒྱག་འགྲོ་དུས་ཙམ་པ་ལ་ཅོ་ཅོ་དེ་གའི་ཆས་དེ་སྤྲད་ཤག་ར། ཨ་ནི་ཆུང་བ་དེ་སྐྱོབ་བཟང་གི་ལ་སོང་། ཨོ་འདི་ཆས་དེ་རེད་འདུག་ཨ། ཆས་དེ་ཁྱི་གས་མ་ལ་སོང་ཟེར། ཆུང་བ་དེ་ཚབ་ལ་ཆས་དེ་སྤྲད་ཤག་ཡག་པོ་བྱུང་ཤག་ཆས་དེ་དང་པོ་ཆེན་པོ་ཞིག་འདུག་ཨ་ནི་འོ་དེ་བློ་བཟང་གིས་ཕ་ནས་ཁོ་རང་ཆུ་བླུགས་ནས། ཆུ་བླུགས་ནས་ཅེག་ཅིག་ལྟ་ཡིན་ལ་ཟེར། ཡང་བར་བར་ནང་ལ་སླེབས་བྱེའུ་ཡང་ཆུ་བླུགས་བྱེའུ་རྒྱག་འདུག་ར། ཨ་ནི་ཕ་གི་རང་ཆུ་བླུགས་ནས་བྱེའུ་རྒྱག་ལྟ་ཡིན། འཛག་གི་མི་འདུག་ཡག་པོ་འདུག་ཟེར། ཡག་པོ་འདུག་འཛག་གི་མི་འདུག་ལ་ཟེར། ཨ་ནི་འོ་འདི་ཅོ་ཅོ་དེ་གི་ཆས་དེ་སྤྲད་ཤག་ར། ཅོ་ཅོ་དེ་ཆས་དེ་སྤྲད་ཤག་ཡག་པོ་བྱུང་སོང་། ད་ནི་ཕ་གི་ནང་དེ་ལ་གཅིག་ཚུགས་ཡོད་ཟེར་ཡང་། ཕ་གི་ནང་དེ་ལ་འདི་ནང་དེ་ལ་ད་ག་དུས་ན་ཕ་གི་ནང་ཞིག་འདུག་ཨ། དེ་ནང་ལ་ག་དུས་ན་གཅིག་ཚུགས་ཚུགས་པ་རེད། ཝི་ཀེན་ལ་རྟག་པ། སྤུ་གུ་བར་ཌེ་འདྲ་བོ་དང་ག་རེ་ན་གཅིག་ཅན་ཕྱི་ལོགས་པུ་ར་ཟིང་སང་འགྲོ་ཨ། སི་པེ་ནིཤ་དེ་ཚོ་བྱེད་པའི་དགའ་བོ་དང་། ཕ་གི་ནང་གི་རྒྱབ་ལོགས་དེ་ལ་ཁོ་ཚོ་ཡང་གཅིག་ཚུགས་ཡོད་ས་རེད། ཕྱི་ལོགས་ལ་དེ་མེ་ཏོག་འདྲ་བོ་དེ་ན་གར་བྱེད་ཤག་སི་མའིལ་ཨ་ལ། གཅིག་གར་ཞིག་གང་ཞིག་ཉི་མ་དེ་ཡོད་ཤག་ཞོར་ར་ཡང་རླུང་བུ་དེ་གྲང་མོ་འདྲ་བོ་ཅིག་རེད་ཤག་དེ་རིང་། བློ་བཟང་ཇེག་སན་ཧའིཊ་ལ་འགྲོ་སོང་། ད་ང་ཚོ་ཕྱི་ལོགས་ལ་འགྲོ་ཤག་དེ་ཉི་མ་ཁྲ་ཐིང་ངེ། ཉི་མ་ཁྲ་ཐིང་ངེ་རེད་ཤག་དེ། ད་ང་ཚོ་བློ་བཟང་གིས་དེ་རིང་མ་དར་སི་ཌེ་དགོང་དག་ཁ་ལག་ཟ་ག་འགྲོ་འོ་ཟེར། ད་གང་ཞིག་ཁ་ལག་ཟ་ག་ང་ཁ་ལག་ཟ་ག་འགྲོ་ན་དེ་སུ་ཤི་ཟ་འོ་བསམ་ས། ང་ཚོ་ཡ་གི་ང་ལ་སུ་ཤི་ཟ་ས་ཞིག་ཡོད། འོ་འདི་ལ་ཁ་ལག་ཟ་ག་འགྲོ་འོ་བསམ་སོང་། སུ་ཤི་ཟ་ག་འགྲོ་ཡ་ཡིན། ང་མདང་དགོང་སུ་ཤི་ཟ་འོ་བསམ་ས་ཡ། མདང་དགོང་ཟ་ཡ་རག་མ་སོང་། འགྲོ་ཡ་རག་མ་སོང་། ཨ་ནི་འོ་བྱས་ནས་ངའི་ལག་པ་ཚང་མ་འདི་འདི་དང་ཨེ་རེད། ཉི་མ་གིས་མི་འདོད་ལག་པ་པུ་ར་ཚིག་ཤག་པུ་ར་ལག་པ་པུ་ར། ལག་པ་པུ་ར་ཚིག་ཤག་ལག་པ་པུ་ར་སི་ཊོ་ལར་ཨེ་འདྲ་ཅིག་འཇུས་ནས་འགྲོ་འོ་ར། ཨ་ནི་ལག་པ་འདི་གང་ནས་གང་ནས་བྱས་ནས་བ་བ་དུ་དང་ལག་པ་འདི་ལ་པུ་ར་དེ་དང་ནག་པོ། པུ་ར་ནག་པོ་ཚིག་ཤག་གདོང་པ་དང་པུ་ར་ཚིག་ཤག་ང་། ཨ་ནི་དེ་འདྲ་འགྲོ་རེད་ད། བློ་བཟང་ཇེག་སན་ཧའིཊ་འགྲོ་སོང་། ངས་ད་ཙོང་ཊ་མ་ཊར་དང་དྷ་ནི་ཡ་དང་དེ་ཚོ་ཏོག་ཙམ་ཉོ་དགོས་འདུག་ར། དེ་ཉོ་ག་བཏང་ཡིན་པ། རེད་པ། ཁ་ཅིག་ཕ་གི་དེ་བྱེའུ་རྒྱག་འགྲོ་ར། ཨ་ནི་བྱེའུ་རྒྱབ་ནས་ཞོར་དུ་ལ་འོ་དུ་ཉོ་ནས་ཁྱེར་ཤོག་ལབ་ཡིན་པ། ཁ་ཅིག་ང་དེ་སེ་བན་ལྗང་ཁུ་དང་དྷ་ནི་ཡ་བྱས། ཨ་ནི་ཙོང་སྔོན་པོ་དེ་ག་ཅིག་བྱས། ཨ་ནི་སའོ་ཝར་ཀི་རིམ་དེ་བླུགས་ནས། སའོ་ཝར་ཀི་རིམ་ག་ཅིག་ཁ་སེ་བན་ཟ་འོ་བསམ་སོང་། ཞོ་སེ་བན་འགྲོ་ཡོད། འོ་དེ་བྱས་ནས་སེ་བན་ལྗང་ཁུ་དེ་འདུག་ར། ཡིན་ནའི་བས་འདི་མི་སའོ་ཝར་ཀི་རིམ་མི་འདུག་ཨ་ནི་འོ་དེ་བྱས་ནས་ཉོ་ག་བཏང་ཡིན། ཨ་ནི་ཞོར་དུ་ར་ཇེག་སན་ཧའིཊ་འགྲོ་དང་འགྲོ་གི་རེད། ད་ད་ལྟ་བློ་བཟང་གིས་ད་གིན་ཞོགས་ཀས་འདི་ཚང་མ་ངས་ལབ་སོང་། མེ་ཏོག་འདི་ཕར་བཞག་གིན་ལབ་སོང་། དེ་མེ་ཏོག་དེ་བཞག་ཡིན། ད་གིན་ཞོགས་ཀས་མེ་ཏོག་འདི་ལ་ཡོད་ཨ། དེ་ནས་ཅིག་སྒེའུ་ཁུང་འགྲམ་ལ་བཞག་ཡོད་ཨ། དེ་ལ་བཞག་ལ་དེ་དེ་བཞག་ན་ཡག་ག་འདུག་ད་དེ་ལ་བཞག་བཞག་པ་རེད་དེ་སྒང་ལ། དེ་ཅུང་ང་ལ་བཞག་ཨ་ནི་ཁོ་དེ་ཚོ་ཚང་མ་ཆུ་གཏོར་ནས་བཀྲུས་སོང་། དེ་ཚོ་ཚང་མ་མེ་ཏོག་ཆད་དེ་ཚོ་དེ་བཞག་ཨ་ནི་ཆུང་བ་དེ་དེ་ཚོ་ཚང་མ་བར་བི་ཀིའུ་འགྲོ་སྐྲ་དེ་ཟེར་དྲི་མ་ཁ་ས། ཨ་འདི་དེ་བཞག་ཨ་ནི་རྐུབ་བཀྱག་དེ་ཚོ་ཚང་མ་བཀྲུས་བྱས་ནས་དེ་བཞག་བཞག་སོང་། ད་འདི་ཉི་མ་བློ་བཟང་གིས་བཟོས་རྒྱུར། ང་རྗེས་ནས་རྐུབ་བཀྱག་དེ་ཊེ་བལ་གསར་པ་ཅིག་ཉོས་ཡིན་པ། འདི་ཕར་གཡུག་ར་ཊེ་བལ་གསར་པ་ཅིག་ཉོས། ཊེ་བལ་ཉོས་ར་ཊེ་བལ་དེ་ནས་མར་བཞག་ཡིན་པ། ཊེ་བལ་དང་རྐུབ་བཀྱག་བཙུགས་འདི་བཞག་ཡིན། མེ་ཏོག་དེ་འདི་ཅོག་ངོ་ལ་བཞག་ལ་ཡིན་པ། ཁ་འདི་ནས་ཉི་མ་བས་ཡག་ག་སླེབས་ཀྱི་འདུག་ཨ་ནི་ས་ཆ་བཀག་གི་མི་འདུག་གཞན་པ་དེ་ལ་བཞག་བཞིན་ནས་མེ་ཅིག་མེ་ཅོ་འགྲོ་རྒྱུ་རེད་ཤག་ད་ཅ་ལག་དེ་ཚོ་ཅ་ལག་ཕ་གི་ཡོད་རྒྱུ་དེ་ཚང་མ་ད་གོས་དེ་ཚོ་རེད། ད་མོ་ག་བཅས་མོ་ག་ཚང་མ་གཡུག་ཚར། ཁ་ཅིག་མ་དཔེ་མང་པོ་ཡོད་རེད། ད་པུ་ར་གཡུག་ཚར། ད་དེ་ཚང་མ་གོས་དེ་ཚོ་རེད་ར། ཨ་ནི་འོ་དེ་བྱས་ནས་ད་དེ་བཞག་ཡོད་རེད། ད་ང་ཞོགས་པ་པུ་ར་བཀྲུས་སོང་། ཕྱི་ལོགས་ཐོན་ན་གློ་རྒྱག་འགོ་བཙུགས། बाहर जाएगा तो खांसी मारता है। ད་ནི་ཉི་མ་ཉིན་གང་ནང་བསྡད་དེ་གློ་ཅིག་རྒྱག་མ་སོང་། ཕྱི་ལོགས་དེ་ཐོན་དང་ལམ་སང་གློ་རྒྱག་སོང་། ཉི་མ་ཡོད་ཤར་ཤར་ར་ཡང་གྲང་མོ་འགྲོ་རྒྱུ་རེད་ཤག་ང་དེ་རྒྱ་གར་ཁ་ཅིག་དེ་ད་ནི་ཀ་རམ་CID ལྟ་ས་ཡིན་པ། ད་ཀ་རམ་པེ་ཊོལ་ལྟ་འོ་བསམ་སོང་། ཨ་ནི་ངས་བི་ཌིའོ་དེ་བཟོས་བཞག་ཡིན་པ། འོ་འདི་ལ་འོ་བསམ་སོང་། ང་རང་ཁ་ལག་ཟ་ཡིན། མདང་དགོང་ངེད་ཀྱི་འབྲས་དང་། མདང་དགོང་ངེད་ཀྱི་འབྲས་དང་ཨེ་མ་ད་སི་བཟོས་ཡིན་པ། འབྲས་དང་ལ་ཕུག་དང་ཕག་ཤ་རྣམས་འབྲས་དང་ཟ། ལ་ཕུག་དང་ཕག་ཤ་བླུགས་ནས་ཨེ་མ་ད་སི་བཟོས་ཡིན་པ། ཞིམ་པོ་དཔེ་ཆགས་ཤག་ འོ་ཅེ་ང་ད་རིང་འབྲས་དང་ཨེ་མ་ད་སི་དེ་ཟ་ཡིན་ར། ཨ་ནི་ད་ད་ལྟ་བློ་བཟང་སླེབས་ན་སེ་བན་འདི་བཟོ་དགོས་བསམ། སའོ་ཝར་ཀི་རིམ་ཡ། ང་ཡི་ཁ་ཤོ་ང་ལ་སེ་བན་ལྗང་གུ་ཏོག་ཙམ་བླུགས། དྷ་ནི་ཡ་བྱས། ཨ་ནི་བཙོང་སྔོན་པོ་ལབ་ཏི་ཞོ་འདི་བླུགས། ཨ་ནི་མིག་སར་ནང་འཐག་ཨ་ནི་ཚུར་སའོ་ཝར་ཀི་རིམ་ནང་ལ་ཕར་བླུགས་ར། དཀྲུག་དཀྲུག་བཏང་། ཞོ་སེ་བན་འགྲོ་ཡ། འོ་དེ་ཞིམ་པོ། ང་དཔེ་དགའ་བོ་ཡོད་དེ། འོ་དེ་དཔེ་དགའ་བོ་ཡོད། ཨ་ནི་བེ་ཌི་རུམ་དེ་ཚོ་ནི་ངས་ད་གིན་ཞོགས་ཀས་གཙང་མ་ཁ་སང་པུ་ར་གཙང་མ་བཟོས་ཟེར་ར། ཉལ་ས་གཅིག་པོ་བཟོས་ཡིན་པ། ཉལ་ས་གཅིག་པོ་བཟོས་ཡིན། དེ་འདྲའི་འདྲ་བོ་ཅིག་རེད་ད། བེ་ཌི་རུམ་དེ་འདྲ་བོ་ཅིག་རེད་ད། ད་ག་ཁྱོད་ཚོ་མཐོང་མཐོང་ཉིན་ཉོ་བའི་ཡོད་ད། ཨ་ནི་འོ་དེ་ཊེ་ཊར་ཅོ་ག་ཅིག་བེག་དེ་ད་ལྟ་དཔེ་མང་པོ་དར་བསྡད་འདུག་ཨ། ཆུང་བ་དེ་རག་གི་མི་འདུག་ར། ཡིན་ནའི་ཆེ་དེ་པ་ནས་ཆེ་དེ་པ་ནས་དར་གི་འདུག་ར། འོ་ཅེ་ངས་ཀྱི་ཁ་སང་དགུ་ཉོས་ཡིན་པ། ཨ་ནི་དགུ་ཉོས་ནས་ལྔ་ངས་ཀྱི་དགུ་ཉོས་ཡིན་པ། ལྔ་དེ་ངས་ཀྱི་ཧྥ་རན་སི་ལ་བཏང་ཡིན་པ། ང་སྤུན་ཀྱག་བུ་དང་ཁོ་སྤུན་ཀྱག་བུ་ལ་གཅིག་དང་ཁོ་ག་གརལ་ཕྲེན་ཌི་ལ་གཅིག་བྱས། ཨ་ནི་ང་རང་བུ་མོ་ལ་གཅིག་བཏང་ཡིན་པ། ང་རང་བུ་མོ་ལ་གཅིག་བྱས། ཨ་ནི་བུ་མོ་གི་ཨ་ཁུ་གཉིས་ཡོད་ར་ཕ་གི་ལ། ཨ་ནི་ཁོང་ཚོ་ལ་རྔན་པ་བཏང་ཡིན། ཨ་ནི་འདི་ངའི་སྤུན་ཀྱག་བུ་མོ་ཀེ་ན་ཌ་ལ་ཡོད་མཁན་དེ་ལ་མོ་ལ་གཉིས་དགོས་ལབ་སོང་། འདི་ད་ལྟ་ང་ལ་བཞི་ཡོད་ར། འདི་ཟ་བ་རེད། གཉིས་མོ་ལ་དགོས་ལབ་སོང་། उसको दो चाहिए बोला। ད་དེ་བཞག་ཤིང་ད་ཇུན་རེ་ཅིག་ལ་མོ་གྲོགས་མོ་ཅིག་སླེབས་ཀྱི་ཡོད་ཟེར་ར། འོ་དེ་འདི་བེག་འདི་དཔེ་སྙིང་རྗེ་མོ་ད། དེ་འདྲའི་བེག་ཀ་ལར་ལ་ཀ་ལར་བེག་ཆུང་བ་དེ་རང་ན་ཡག་པོ་འདུག་འཇོག་ཚར་ར། ཊེ་ཊར་ཅོ་ག་ཅིག་བེག་དེ་ཡོད་ཐར་དེ་བཟོ་དེ། མི་ནང་དེ་ཕེ་ཤན་ནང་དེ་ག་རེ་ག་རེ་ག་རེ་ཡིན་མགོ་ཚོས་མ་ཤག་ང་ལ་ལྕུག་མ་དེ་ང་ལ་རག་སོང་ར། ངའི་གི་དེ་ཨ་སུ་གི་བུ་མོ་དེ་ཉི་མ་གི་ང་ལ་ང་ཚོ་སྤུན་ཀྱག་མོ་རང་སྙིང་རྗེ་ཞོགས་ཀས་ནས་འགྲོ་ནས་ལའིན་ལ་དེད་ནས་མི་རེ་ལ་བཞི་བཞི་སྤྲད་ཀྱི་འདུག་ཟེར་ར། ཨ་ནི་མོ་གི་གཅིག་ང་ལ་སྤྲད་སོང་། ཨ་ནི་ང་ཚོ་སྤུན་ཀྱག་གཞན་པ་དེ་ཚོ་ལ་མོ་རེ་རེ་སྤྲད་སོང་ར། དེ་ཡག་པོ་འདུག་དེ་ང་མཚམས་མཚམས་དེ་ལས་ཀ་ས་ལ་འཁྱེར་འགྲོ་གི་ཡོད་འདི་ཕྱིར། འོ་འགྲོ་བ་རེད། ཁ་སང་ངས་ཇུ་ཏ་དེ་ཚོ་ཚང་མ་ངས་ཨོར་ག་ནའིཛ་བྱས་ཡིན་པ། ཁ་སང་last week Saturday ལ། ཨ་ནི་ཇུ་ཏ་དེ་ཚོ་པུ་ར་མར་བཏོན་གང་ཚང་མ་ཕྱི་ཐག་བརྒྱབ་བྱས་ནས་ཁ་ཅིག་ནས་ཨེ་འདྲས་དཔེ་ཞ་ཞི་ཞ་ཞི་ར་ཐལ་ལ་འཁོར་ནས། ཨ་ནི་དེ་ཚོ་གང་ལ་ཨག་བུར་དང་དེ་ཝིན་ཊར་ལ་གྱོན་དུ་ཚང་མ་ངས་ཀྱི་ཕྱི་ཐག་བརྒྱབ་གང་ལ་བཞག་ཡིན་ར། ཨ་ནི་དེ་ཚོ་ཁ་ཤས་དེ་ཚོ་ད་ང་རང་གོན་ཡ་གོན་ཡ་དེ་ཚོ་ཚང་མ་དེ་ལ་བཞག་ཡིན་ར། མི་དགོས་ཡ་ཁ་ཤས་དེ་ཚོ་མང་ཆེ་ཚང་མ་ངས་ཇུ་ཏ་ཁ་ཤས་ཕྱི་ལོགས་བཏོན་བཞག་ཡོད་གཡུག་ཡ་ཡིན་པ། ད་དེ་ཚོ་ཚང་མ་ང་རང་གོན་ཡ་ཡོད་རྒྱུ་དེ་ཚོ་རེད། ད་དེ་ཚོ་ད་ང་རང་གོན་ཡ་ཡོད་རྒྱུ་དེ་ཚོ་རེད། དེ་ཚོ་གོན་ཡ་དེ་བཏོན་བཞག་ཡིན་པ། ད་དེ་ཚོ་ཚང་མ་ང་རང་ལས་ཀ་འགྲོ་དུས་གོན་ཡ། ད་འདི་རྙིང་པ་ཆགས་ཚར་ཤག་འདི་རྙིང་པ་ང་སྦྱིན་བདག་ང་ལ་བ་ཏི་རྙིང་པ་སྤྲད་ཙང་ཁྱོད་ཚོ་ཧ་གོ་ཡོད་འདི་རེད། ཨ་ནི་འདི་གཅིག་པ་གཅིག་རྐྱང་འདི་རེད་ར། ཡིན་ནའི་འདི་ད་རྙིང་པ་ང་ཉོས་རེད། ད་ལོ་མང་པོ་འགྲོ་ཚར་ཏེ་རྙིང་པ་ཆགས་ཚར་ཤག་ཨ་ནི་ད་དེ་ཚོ་བ་དེ་ཚོ་ཚང་མ་ད་ངའི་གི་བྷིར་ཀེན་སི་ཊོག་རེད་ར། བྷིར་ཀེན་སི་ཊོག་ད་རེད། ད་རྙིང་པ་ཆགས་རེད་ད། བྷིར་ཀེན་སི་ཊོག་འདི་གང་གང་ཚ་བྷིར་ཀེན་སི་ཊོག་རེད་ར། དེ་ཚོ་ཡང་ཏོག་ཙམ་གི་གསར་པ་འགྲོ་རེད། དེ་དང་དེ་དེ་ཚོ་ཏོག་གསར་པ་འགྲོ་རེད་ར། བ་ལ་ཡོད་རྒྱུ་དེ་ཚོ་མང་ཆེ་ད་འདི་འདི་རེད། འགྱིག་ག་ཞིག་རེད། པ་ལ་སི་ཊིག་ལས་ཆར་པ་རྒྱག་དེ་དང་འདི་གོན་ཡ། འདི་དེ་ང་གི་བྷིར་ཀེན་སི་ཊོག་རྙིང་ཤོས་འདི་རེད་དེ། ང་གི་ཅིག་ལའིཕ་ལ་བྷིར་ཀེན་སི་ཊོག་དང་ཤོས་འདི་རེད། བྷིར་ཀེན་སི་ཊོག་ཐེངས་དང་པོ་ང་འདི་ཉོས་ར། ད་འདི་འོ་ཅིག་ངས་བཞག་བཞིན་པ། ངས་ག་ཅིག་ཕར་སི་ཊི་བྷིར་ཀེན་སི་ཊོག་ར། འོ་ཅིག་ངས་ད་འདི་ང་རྙིང་པ་ཆགས་ན་པ་ནི་ངས་བཞག་བཞག་གི་ཡོད། ཡིན་ན་འདི་ཡག་པོ་ཡོད་རེད། ཡག་པོ་བསྡད་ཡོད་རེད་དེ། བྷིར་ཀེན་སི་ཊོག་དེ་ཚོ་རྙིང་པ་ཆགས་ན་གལ་མི་འདུག་ཨ་དེ། ཡག་པོ་དཔེ་བསྡད་ཡོད་རེད་དེ་ཚོ། བ་དེ་དཔེ་སོལ་བ་ནི་དཔེ་ཡག་པོ་བསྡད་ཡོད་རེད་ད། སོལ་བ་ནི་དེ་དཔེ་ཡག་པོ་བསྡད་ཡོད་རེད་ད། ཡང་མཚམས་མཚམས་གོན་གོས་དེ་ངས་ག་ཅིག་ད་ལའིཕ་ལ་བྷིར་ཀེན་སི་ཊོག་དང་ཤོས་འདི་ལེར་དཀར་པོ་དེ། འདི་ག་བའི་ཀ་ལར་བ་ནི་སྙིང་རྗེ་མོ་རེད་དེ། ད། ད་ལྟ་ཡང་བྷིར་ཀེན་སི་ཊོག་གི་ད་ལྟ་ཡང་བྷིར་ཀེན་སི་ཊོག་གི་ཅིག་ཅ་ལག་ཅིག་ཁ་ས་ཅ་པལ་ཅིག་སླེབས་འདུག་ཡ། ཇུ་ཏ་འདྲ་པོ་གོན་ཡ་ཡོད་ཅོ་ཅོ། དེ་ཚོ་བ་ཚང་མ་བློ་བཟང་ང་ཅིག་རེད། བློ་བཟང་ང་ཅིག་ཇུ་ཏ་ཏེས་ཡག་ག་ཡག་ག་ངས་གོན་ཡ་དེ་ཚོ་དེ་སྟོན་བྱས་ཡོད། ད་འདི་ཁོ་ག་ཅིག་བུཊ་དང་དེ་ཚོ་རེད། ཨ་ནི་འདི་ངས་ག་ཅིག་བུཊ་གཅིག་འདི་བྱས། ཨ་ནི་གཅིག་ཌོག་ཊར་མར་ཊིན་བྱས། ཊིམ་པར་ལེན་བྱས། ཊིམ་པར་ལེན་འདི་ཡ་དཔེ་རྙིང་པ་རེད། ད་ལོ་མང་པོ་འགྲོ་ཚར་ཡོད་རེད། འདི་ང་ལ་རྔན་པ་སྤྲད་རྒྱུ་རེད། མ་དར་སི་ཌེ་ལ་ངའི་གྲོགས་མོ་གིས། འདི་ང་རང་ཉོས་ཡིན། འདི་འདྲའི་འདྲ་བོ་དཀར་པོ་གཅིག་རྔན་པ་ངེད་ཀྱི་ཧྥ་རན་སི་ལ་རྔན་པ་སྤྲད་ཡིན་པ། འདི་གོལ་ཌེན་གུ་སི་རེད་ངེད་ཀྱི། འདི་དུ་བེ་ཇ་རེད། ཚང་མ་ཧ་གོ་བར་བྱ། འོ་འདྲ་རེད། ད་འདི་ཚོ་མང་ཆེ་གང་ག་ཞིག་འདུག་མང་ཆེ་ཚང་མ་ངེད་ཀྱི་ད་འདི་རེད། ཊོ་རི་བྷ་ར་ཤི་ག་ཞིག་རེད། འདི་ཊོ་རི་བྷ་ར་ཤི་རེད། འདི་རེད། འདི་རེད། འདི་བ་ཚང་མ་ཊོ་རི་བྷ་ར་ཤི་རེད། འདི་ཚོ་གཉིས། འདི་དང་འདི་གཉིས་དེ་ངས་ཤིན་ནས་ཉོས་ཡིན་ར། ཕྱུ་པ་བ་ལ་གོན་ཡ། འདི་ཤིན་ནས་ཉོས་ཡིན། འདི་ཀོ་ཆི་ག་ཅི་རེད་ར། ཀོ་ཆི་ག་ཅི་ཕྱུ་པ་བ་ལ་གོན་ཡ་ཅིག་ཉོས་ཡིན་པ་ངས། ཨ་ནི་གཞན་པ་ཚང་མ་ད་དེ་ཚོ་པུ་ར་ཊོ་རི་བྷ་ར་ཤི་ག་ཅི་རེད། ཊོ་རི་བྷ་ར་ཤི་དེ་ང་ས་མར་ལ་གོན་གི་ཡ། དེ་ཚོ་འདི་ངས་སྦྱིན་བདག་སྤྲད་རྒྱུ་རེད། ད་ལྟ་ཡོད་རེད་དེ་ཊོ་རི། དེ་ཚོ་ཚང་མ་ཊོ་རི་བྷ་ར་ཤི་རེད། ད་དེ་ཚོ་ཚང་མ་ང་རང་དབྱར་ཁ་ལ་གོན་ཡ་དང་ཚང་མ་ཁ་སང་ཕྱི་བདར་བརྒྱབ་ནས་པུ་ར་གཙང་མ་བཟོས་ནས་ཇུ་ཏ་དེ་ཚོ་པུ་ར་ཨོར་ག་ནའི་ཛི་བྱས་ཡིན་པ། ག་ཅི་ལབ་ན་ཇུ་ཏ་དེ་ཚོ་ཚང་མ་ཅ་གོན་ཡ་དེ་ཚོ་གོན་མཁན་གོན་རྐྱང་བྱས། མ་གོན་ན་ཚང་མ་ཨེ་འདྲ་བཞག་བཞག་ལ་ཐལ་བ་ཕ་གིར་བྱས་ནས་བྱས་ན་ཟོར་ཏོག་ཆགས་འདུག་ཨ་ནི་འོ་ཅིག་ངས་ཀྱི་ཚང་མ་ཁ་སང་གཙང་མ་བཟོས་ཕྱི་བདར་བརྒྱབ་བྱས། ད་དེ་བར་ལ་ཚང་མ་དཔེ་མང་པོ་རེད། ད་དེ་བར་ལ་ཚང་མ་ངས་ཀྱི་ཝེན་སི་རེད། ད་ངས་ཀྱི་ཝེན་སི་པ་ནི་མང་པོ་དཔེ་རེད་ང་ལ། ཝེན་སི་གཅིག་དང་། གཉིས། གསུམ། བཞི། ལྔ། དྲུག་བདུན་ཡོད་རེད། དེ་ཚོ་ང་གོན་གྱི་མེད་ཅེས་ད་བཞག་བྱེད་ཀྱི་ཡོད། དེ་ཚོ་ད་ང་སྔོན་མ་ལོ་མང་པོ་སྔོན་ལ་མང་པོ་གོན་ཚར། དེ་ཚོ་ར། ད་ལྟ་ཚང་མ་ཡག་པོ་བསྡད་ཡོད། དེ་ཚོ་ཚང་མ་གསར་པ་རེད་དེ། འདི་གསར་པ་རེད་དེ། གསར་པ་གསར་རྐྱང་རེད་དེ། ད་ཧ་ལམ་ཐེངས་མ་གཅིག་གཉིས་གོན་ཡོད་ཀྱི་རེད་ངས་ཀྱི། འདི་ཡོད་དེ། འདི་གསར་པ་རེད་དེ། དོ། གསར་པ་གསར་རྐྱང་རེད་དེ། ད་ངས་མང་ཤོས་འདི་ག་རེ་གོན་ལབ་ན། མང་ཤོས་འདི་སྔོན་མ་ངས་འདི་གོན་རེད། འདི་མ་རེད། ཨོ་འདི་ཡིན་ས་རེད། མང་ཤོས་སྔོན་མ་ངས་འདི་གོན། འདི་ལྟ་གོན་ལ། སྔོན་མ་འདི་དཀར་པོ་དང་ནག་པོ་འདི་མང་པོ་དར་སོང་། འདི་ཡིན་མ་ཝེན་སི་དེ། ད་ངས་འདི་རྙིང་པ་ཆགས་ལ་ནི་ངས་ཁ་སང་གསར་པ་ཉོས་རེད། ཁ་སང་ཡོད། འདི་གསར་པ་རེད། ད་ངས་གོན་མེད། ད་མུཌ་གང་རོ། སོ་སོ་མུཌ་སླེབས་ན་གོན་གྱི། ཨ་ནི་འདི་ཅ་པལ་འདི་འདི་རེད། ལུ་ལུ་ལེ་མོན་ག་ཅི་རེད། དེ་དོ། འདི་ང་དབྱར་ཁ་ལ་གོན་གྱི་ཡོད། འཇམ་པ་བ་ལ། འདི་བདེ་པོ་དཔེ་འདུག་ཨ་ནི་འདི་ཊོ་རི་བྷ་ར་ཤི་ག་ཅི་རེད། འོ་འགྲོ་རེད། ད་ངས་ཀྱི་ཅ་པལ་འདི་ད་ག་ཞོར་དུ་ལ་ངས་ད་སྟོན་བཞིན་ཡིན་པ་ཁྱོད་ཚོ་ལ། ཨེ་སེ་འདི་ཁ་འདི་ཡ། འོ་འདྲ་རོ་རེད། ད་ད་ལྟ་བློ་བཟང་ད་སླེབས་ཀྱི་ཡོད་ལ་སང་། ཨ་ནི་ངས་ཀྱི་དུང་པན་འདི་ཆས་འདི་འཁྱེར་ཡོད་ས་ཡག་པོ་བྱུང་སོང་། ཨ་ནི་ངས་ཆས་འདི་ལ་ངས་ག་རེ་བྱེད་དགོས་ཁྱོད་ཚོ་སྟོན་དགོས་ར། ང་ད་ལྟ་ཁོ་སླེབས་ན་དེ་དུང་པན་འདི་ཆུ་བཤལ་བརྒྱབ། ཨ་ནི་འདི་ནང་ལ་ཆུ་བཀང་ར། ཆུ་བཤལ་བརྒྱབ། ཨ་ནི་ཆུ་བཀང་། ཨ་ནི་འདི་ནང་ལ་མེ་ཏོག་བླུགས་ནས་ཨ་ནི་འདི་ཊེ་བལ་སྒང་ལ་བཞག་ཡིན་པ་ཁ་སང་། དུང་པན་འདི་ནང་ལ་དུང་པན་བཀྲུས། ཨ་ནི་གཙང་མ་བྱས། ཨ་ནི་ཆུ་བླུགས། ཨ་ནི་འདི་ནང་ལ་མེ་ཏོག་ཨེ་འདྲ་རྐང་བཞི་ལྔ་ཅིག་འདྲ་བླུགས་བྱས་ནས་ཨ་ནི་ཨེ་འདི་ཊེ་བལ་སྒང་ལ་ཨེ་འདྲ་བཞག་གི་འདུག་འོ་འདི་འདྲ་བཞག་ཡིན་པ། སྔོན་མ་ང་འོ་དེ་ཉོ་དགོས་བསམ་བསྡད་ཡོད་ར། ག་པར་རག་གི་ཡོད་ཧ་གོ་མ་སོང་། ཨ་ནི་ངས་ཀྱི་ང་ཚོ་ནས་ཇེག་སན་ཧའི་ལ་ད་ལྟ་དེ་ཉི་མ་ཟླ་ཡི་ཆུ་ཚོད་ཧ་གོ་གི་ཡོད་ཀྱི་རེད་དེ། ང་ཚོ་ཝིན་ཌི་གི་འགྲམ་དེ་ལ་ས་བ་ལ་ཚོང་ཁང་གཅིག་གཉིས་ཡོད་ཨ། དང་པོ་གཅིག་དང་གཉིས་པ་གཅིག་ཡོད་ཨ། གཉིས་པ་དེ་ལ་ཉོས་ཡིན་པ། གཉིས་པ་དེ་ལ་མི་དེ་ཏོག་ཙམ་ཡག་ག་འདུག་ག་ཅི་ལབ་ན་སྐད་ཆ་བཤད་སྟངས་དང་། ཨ་ནི་ཅོ་ཅོ་དེ་དཔེ་ཡག་པོ་འདུག་ཁོང་མ་ནང་གི་ཡིན་འདྲ་པོ་ལ། ཁོང་ཚོ་མ་ནང་གི་རེད་ཤག་ཨ་ནི་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཡག་པོ་འདུག་མི་སྤྱིར་བཏང་ནས་ཚོང་ཁོ་རང་རེད་ཤག་ག་ཅི་ལབ་ན་སྐད་ཆ་ཀ་སི་ཊ་མར་ལ་སྐད་ཆ་བཤད་སྟངས་གཅིག་དང་ཨ་ནི་གཅིག་ཡོད་ར་ཡ། ང་ཚོ་ཁ་ཤས་ཡིན་ན་ཨོ་ཅ་ལག་དེ་ཉོ་དེ་ད་འདི་ལ་ག་ཚོད་ཡིན་ན་ལབ་ན། ཨོ་ཁོ་ལ་གོང་སེམས་ཁྲལ་བྱེད་དགོས་མ་རེད། གོང་དེ་འགྲིག་འགྲོ་གི་རེད་ལབ་འདུག་མི་དེ་ལམ་སང་མི་འདོད། ཁ་ཤས་ཚོང་ཁང་ནང་འགྲོ་ན་ཨོ་ད་འདི་ལ་ལྷག་ཅག་ཡོད་མ་རེད། ད་ད་ག་རང་རེད། གོང་ང་ཚོ་གི་བཅག་ནས་བཙོང་གི་ཡོད་རེད་ལབ་ཀྱི་འདུག་ཡ། ཅོ་ཅོ་འདི་ད་གོང་ག་ཚོད་རེད་ལབ་འདུག་ར་ཡ། གོང་སེམས་ཁྲལ་བྱེད་དགོས་མ་རེད། གོང་འགྲིག་འགྲོ་གི་རེད། ཧ་གོ་སོང་། ཅ་ལག་ཉུང་ཉུང་འགྲོ་ཡ་རེད་ཤག་ད་ལྟ་དངོས་གནས་བྱས་ན་ངས་ཀྱི་དུང་པན་ཁ་སང་ཆུང་བ་ཞིག་ཉོས་འདུག་ཨ། ཁྱོད་ཚོ་བི་ཌི་ཡོ་ནང་མཐོང་སོང་། ཆུང་བ་དེ་ལ་ཁ་སང་སྒོར་མོ་40་ཡིན་ལབ་ཟེར། ཨ་ནི་སྒོར་མོ་5་བཅག་ནས་སྒོར་མོ་35་བཏང་རེད། ད་དེ་ནང་ལ་ལེན་ད་འཛག་གི་འདུག་ཨ། ད་བློ་བཟང་ཕར་བརྗེ་པོ་རྒྱག་འགྲོ་དུས་ཙམ་པ་ལ། ཁོ་ད་ཆུང་བ་དེ་མི་འདུག་ཨ། ཨ་ནི་ཆེ་དེ་ག་སུ་འདུག་ར། ཆེ་དེ་ལ་སྒོར་མོ་60་ཡིན་ལབ་ཟེར་དང་པོ། ཨ་ནི་འོ་དེ་ཁོ་གིས་མི་འདུག་བློ་བཟང་ལ་ཆེ་དེ་སྤྲད་ཤག་ཆེ་དེ་འཁྱེར་རྒྱུ་ལབ་ཤག་བློ་བཟང་ལབ་ན་ཨ་དེ་ཆེ་དེ་ཨ་ནི་ཅོ་ཅོ་ཁྱོད་རང་གྱོང་རག་གི་མ་རེད་ལབ་ལབ་ཡིན་ལབ་ཟེར། ཨ་གས་མར་གས་མར་འཁྱེར་རྒྱུ་ལབ་ཟེར། ཆེ་དུང་པན་དེ་ཁ་སང་ང་ཚོ་ལྟ་རེད། དུང་པན་དེ་ང་ཚོ་ཁ་སང་འདི་གམ་ཅིག་འདུག་ཨ། ཁོ་འདི་གམ་ཅིག་ཡོད་ས་རེད། ཆེན་པོ་དཔེ་འདུག་ཨ་ནི་ཆེ་དེ་ཉོས་ན་སྒོར་མོ་60་ཡིན་ལབ་སོང་། ཆུང་བ་ཉོས་ན་40་ཡིན་ལབ་སོང་། ཨ་ནི་ང་ཡི་ཆུང་བ་ཉོས་ར་35་སྤྲད། སྒོར་མོ་5་བཅག་ཟེར། ད་ད་རེས་ཁོ་ཆེ་དེ་སྤྲད་ཤག་ད་35་ལ་སྒོར་མོ་ཆེ་དེ་རག་ར། དཔེ་ཡག་པོ་འདུག་དེ་ན་ཅ་ལག་མང་པོ་དཔེ་འདུག་དེ་འདྲ་ལ་ཨ་ནི་འདི་འདུག་ང་འདི་པ་ནི་གཅིག་ཉོ་བསམ་བྱས་ནས། ག་རེ། ཆང་བླུགས་ནས་བཏུང་ཡས་འདུག་ཨ། མིང་ག་རེ་ལྷག་མེད། དེ་ང་ཚོ་མོན་ཇ་ཡོད་ཨ། མོན་ཇ་དེ་སྦངས་ནས་བཞག་མཉེད་ནས་བཞག་ཨ་ནི་འདི་བྱས་ནས་འདི་ནང་ལ་བླུགས་བྱས་ཨ་ནི་པའིབ་བརྒྱབ་ནས་བཏུང་གི་འདུག་ཨ། འདི་འདི་ག་ཞིག་ཡོང་གི་འདུག་འོ་དེ་ང་ཉོ་དགོས་བསམ་བྱས་ཁ་སང་སྒོར་མོ་80་འདྲ་པོ་ཞིག་ལ་སྐད་དེ་གོང་ཆེ་དྲགས་ཀྱི་འགྲོ་ཕིལ་བྱས་ཁ་ཤང་བ། ཨ་ནི་འོ་དེ་གཅིག་འོ་དེ་འདྲ་འདྲ་པོ་རག་ན་འོ་དེ་འདྲ་གཅིག་གཉིས་ཤིག་ཉོ་དགོས་བསམ་སོང་ང་། རྗེས་མ་ཡང་ཨེ་འདྲ་མོན་ཇ་དེ་འདྲ་སོ་སོ་དེ་ཧ་རྙེད་ཤེས་མ་རག་ཉོ་ཡས་རག་ན། ཉོས་བྱས་ཨ་ནི་སོ་སོ་པའི་རྒྱབ་ནས་བཏུང་ཡ་ཡོད་ར། ཨ་ནི་གཅིག་དེ་སོ་སོ་ཌེ་ཀོ་རེ་ཤན་བྱས་ནས་བཞག་ཡ་དེ་ང་དགའ་བོ་ཡོད་པ་དེ་འདྲས། ང་ཨེ་འདྲས་བོད་པ་རིགས་ཀྱི་བོད་པ་ག་ཅིག་རིགས་ཀྱི་ཅ་ལག་ཅིག་འདུག་ཨ། ཅི་དང་ནི་ད་ཁ་སང་གི་ད་ཁྱོད་ཚོ་ཧ་གོ་གི་པ་རེད། ང་དེ་ད་བོད་པ་ག་ཅིག་ཊེ་བལ་དེ་ཉོས་སོང་། ཁ་སང་ཊེ་བལ་བྱས་ཨ་ནི་ཁུ་ཏི་འདྲ་བོ་བྱས། ཨ་ནི་མཆོད་པ་ག་ཅིག་དེ་ལ་བྱེད་ཡ་གི་ད་ཅི་ཡོད་ཨ། ང་ཚོ་མཆོད་རྟེན་འདྲ་བོ་དང་ཅི་ཡོད། ང་འོ་དེ་དཔེ་དགའ་བོ་ཡོད། ཅི་ད་ནི་བོད་པ་གི་རིགས་ཀྱི་ཅ་ལག་ཅིག་ཡོད། དེ་ནི་ཁྱོད་ཚོ་མི་ང་ནང་ལ་ཅ་ལག་ཚང་མ་མི་དེ་ཚོ་ལབ་གི་ད་ནང་ཅ་ལག་པུ་ར་ཁེངས་ཤག་ལབ་གི་ད་ཡ། ང་དཔེ་དགའ་བོ་ཡོད། དེ་ནི་དྲང་པོ་བཤད་ན་ད་ར། ད་ད་ལྟ་དེ་བོད་པ་ག་ཅིག་ཁ་སང་ཊེ་བལ་དེ་ཉོས་སོང་། དེ་བོད་པ་ག་སྒྲོམ་རྩེ་དེ་བཏིང་བཞག་སོང་། ཨ་ནི་དེ་ཕ་གི་ལ་སྒར་ཡ་འདྲ་བོ་དང་ཨ་ནི་དེ་མཆོད་བཤམས་ཀྱི་དེ་ལ་རླུང་རྟ་དར་ལྕོག་སྒར་ཡ་དང་ཡ་མཆོད་པ་ག་ཅིག་སྣམ་བུ་དེ་ཚོ་སྒར་ཡ་དེ་ཚོ་ང་དཔེ་དགའ་བོ་ཡོད། དྲང་པོ་བཤད་ན། བོད་པ་ག་ཅིག་ཅ་ལག་རེད། ཨ་ནི་དེ་འདྲ་ཨེ་འདྲ་ཅི་ད་ནི་ང་ཨེ་འདྲ་ཡོད། ཌེ་ཀོ་རེ་ཤན་སྒྲིག་ཡ་དང་ཅ་ལག་མང་པོ་ཡོད་ར། ང་ལ་མི་མང་པོ་གི་ཀམ་དེ་ག་ས་སབ་སི་ཀ་རའི་བར་དེ་ཚོ་ཁ་ཤས་ཀྱི་མེ་སེ་ཇི་སླེབས་ཀྱི་འདུག་ར། ཨོ་ཨ་ཅག་ཁྱོད་རང་ནང་ལ་ཅ་ལག་ཡོད་མང་པོ་འདུག་ལ། ཅ་ལག་དཔེ་མང་པོ་འདུག་ལབ་ས། ཨ་ནི་དཔེ་ཌ་རེས་ཆགས་ཀྱི་རེད། ཨ་ནི་དབུགས་བཏང་ཡ་ལ་དཀའ་ལས་ཡོད་རེད་འགྲུབ་ཅི་ལབ་ས། ཁ་ཅིག་ལ་ང་ཅ་ལག་མང་པོ་ཡོད་ན་བ་ནི་ནང་ཆེན་པོ་ར། ཁུ་ལམ་ཁུ་ལ་ཡོད་ར། ཨ་ནི་དེ་ག་ལ་ངེད་ཀྱི་ཅ་ལག་སྒྲིག་སྟངས་དེ་ཚོ་ང་རང་གི་ཏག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 ་སྒྲིག་བཞག་ཡོད་ར། ཨ་ནི་དྲང་པོ་བཤད་ན་ད་ཅ་ལག་པུ་ར་ཁེངས་རྒྱུ་འདྲ་བོ་ཡོད་ར། ཡིན་ནའི་བས་ད་ང་ཚོ་ད་བཞག་སྟངས་སོ་སོ་ཨོར་ག་ནའི་ཛི་བྱེད་སྟངས་ཡོད་ར་ཡ། ཨ་ནི་ལི་ཝིང་རུམ་ལ་མི་དེ་ན་ནས་དེ་ཆོག་ཆོག་རེད། ཅ་ལག་གི་ནི་བཀག་གི་མ་རེད། ད་དུང་ལི་ཝིང་རུམ་ངའི་ཁ་ཅག་ལི་ཝིང་རུམ་ཚོ་ཆེན་པོ་རེད། ད་ལི་ཝིང་རུམ་དཔེ་ཆེན་པོ་རེད་དེ། ལི་ཝིང་རུམ་ས་དེ་ནས་ནི་བྱས་ནས་དེ་ནས་པོ་ར་ཆེན་པོ་རེད་དེ། དེ་པོ་ར་ལི་ཝིང་རུམ་རེད་ར། དེ་ནས་ཚུར་བྱས་ཏེ། དེ་གང་པོ། དེ་ནས་པོ་ར་ལི་ཝིང་རུམ་རེད་དེ། མཐོང་དང་། ཨ་འདི་བྱང་ནས་ས་གང་ཚ་དེ་ནས་མ་ལ་པོ་ར་རླུང་རྟ་དར་ལྕོག་དེ་རླུང་རྟ་ས་དེ་ཐང་ག་སྒར་བཞག་ཡོད་རེད། ད་དུང་དེ་ལ་བྱང་ལ་ཐང་ག་ཡོད་རེད་ར། ང་སྤྱིར་བཏང་ནས་འདྲེ་དགའ་བོ་ཡོད། སྤྱིར་བཏང་ནས་ཌེ་ཀོ་རེ་ཤན་བྱས་ཊའིབ་དང་འདྲེ་ཅི་ཡོད་ཨ། འོ་དེ་འདྲ་དགའ་བོ་ཡོད། འདི་འདྲའི་བོད་པ་ག་ཅིག་རིགས་བོད་པ་ག་ཅིག་ཌི་ཛའིན་ཡོད་རྒྱུ་འདྲ་བོ་དེ་འདྲ་ཡོད། ཡིན་གཅིག་དེ་ཡན་དེ་ལྕགས་རྟ་རེད་ད་ར། ང་ལ་སྔོན་མ་ང་ཧྥ་རན་སི་འགྲོ་དུས་ཙམ་པ་ལ་ངེད་ཀྱི་སྤུན་ཀྱག་བུ་གི་གརལ་ཕི་རེན་གྱིས་ང་ལ་རྔན་པ་སྤྲད་རེད། ཆ་གཅིག་སྤྲད་སོང་ཨ། འོ་དེ་ཏག་ཏག་དེ་ཊེ་བལ་དེ་ལ་ཏག་ཏག་འདུག་ར། ཨ་ནི་ངས་འདི་ག་ལ་བོད་པ་ག་ཅིག་འདི་འདུག་ཨ། རྒྱ་ནག་རྒྱ་རེད་འདུག་ཨ། ངས་ཊེ་བལ་ཀློ་ཐི་བཟོས་བཞག་པ་ཁ་ཅིག་ན་གསར་པ་གསར་རྐྱང་ར། ང་ལ་ཉལ་ཁྲི་ཆུང་ཆུང་དེ་འདྲ་ཡོད་མ་ར་ཡ། ངས་ག་ཅིག་ཁྲི་ཚང་མ་ཀུའིན་སའི་ཛི་ར། ཨ་ནི་འོ་འདི་བྱས་ནས་ཏག་ཏག་ཊེ་བལ་ཀློ་ཐི་བཟོས་བཞག་པ་ངས། གཉིས་ཡོད་རེད་ར། ད་གཅིག་བཟོས་བཞག་ན་གཅིག་བཏིང་གཅིག་བཀྲུས་འདྲ་བྱེད་རྒྱ་འདྲི་ན་འདྲི་ང་ཊེ་བལ་སྒང་ལ་བཏིང་བཞག་གི་ཡོད་དེ། འོ་འདྲ་རེད། ང་སྤྱིར་བཏང་ནས་མི་མང་པོ་གི་ལབ་སོང་ར། ཅ་ལག་དཔེ་མང་པོ་འདུག་ཨ་མ་ཅ་ལག་ཡོད་མང་པོ་འདུག་ལ། ཅ་ལག་དྲང་པོ་བཤད་ན་མང་པོ་ཡོད་རེད། ང་ལ་ཅ་ལག་དེ་ཡོད་རེད། ཡིན་ན་ཅ་ལག་ཚང་མ་ང་རང་ལ་དགོས་ཡ་རྐྱང་རྐྱང་ཡོད་རེད། ང་ལ་ཅ་ལག་སོ་སོ་ཕན་མ་ཐོགས་ཡ་དེ་ཚོ་པུ་ར་མི་དགོས་བསགས་ནས་བཞག་མཁན་དེ་འདྲ་མ་རེད། ད་ང་ཅ་ལག་ང་ཨོར་ག་ནའི་ཛི་བྱེད་ཡ་དང་ནང་ལ་ཏོག་ཙམ་ག་འདྲས་བཞག་དགོས་ཡོད་མེད། ག་རེ་བྱེད་དགོས་ཡོད་མེད། ཨ་ནི་ཚང་མ་ངས་བཟོས་ནས་བཞག་ཡོད་རེད། ད་ངས་ཕ་གིར་འདྲ་བོ་བྱས་ན་ངས་འདི་ལ་བར་ཆུང་ཆུང་ཅིག་བཟོས་ཡོད་རེད་དེ་དོ། འདི་ལ་བར་ཆུང་ཆུང་ཅིག་བཟོས་ཡོད་རེད། ཨ་ནི་ང་བར་ག་ཅིག་འདི་ལ་ད་ངས་ག་འདི་ཡོད་རེད་དེ། ཀོག་ཊེལ་བཏུང་ཡ་དང་ཝིས་ཀི་བཏུང་ཡ་དང་ཨ་ནི་འདི་ཝའིན་བཏུང་ཡ་དང་ཨ་ནི་བོད་པ་ག་ཅིག་དེ་ཚང་མ་ཡོད་རེད་དེ། དཀར་ཡོལ་དང་དེ་འདྲ་ཡོད། དེ་འདྲ་ང་ཁྱོད་ཚོ་སྔོན་མ་ང་ཧ་གོ་གི་རེད། ང་དེ་བོད་པ་ཁྲོམ་ས་ལ་འགྲོ་ནས་ཅ་ལག་ཉོ་ཡ་དགའ་བོ་ཡོད། སྤྱི་ཁང་ནང་ལ་ཅ་ལག་ཁྲོམ་སྤྲང་པོ་དང་དེ་ཚོ་ཚང་མ་ངས་ཉོ་རྒྱུ་རེད་དེ། བོད་པ་ག་ཅིག་ཁྲོམ་ས་ནས་ཉོ་རྒྱུ་རེད་ཚང་མ། འདིའི་ཁ་སང་ངས་ཉོས་རེད་སྔོན་མ། ཁྱོད་ཚོ་ངས་ཨན་བོག་སིང་བྱས་པ་དྲན་པ་འདུག་གཞན་པ་འདུག་དཀར་ཡོལ་ཁ་རྒྱག་ཡས་དེ་ཚོ་ཚང་མ་བལ་ཡུལ་ནས་སྔོན་མ་བློ་བཟང་ཨ་ཅག་བལ་ཡུལ་ཡོད་དུས་ཙམ་པ་ལ་ངས་ཅ་ལག་མངགས་ནས་འཁྱེར་རྒྱུ་རེད། ཨ་ནི་བ་ལ་བ་ནས་དེ། ཝའིན། འདི་ཁ་སང་ཤམ་པེན་བཏུང་ས་དང་ཨ་ནི། དེ་རེཌ་ཝའིན་དང་ཝའིཊ་ཝའིན་བཏུང་ས་ཚང་མ་ང་ལ་ཡོད་རེད་དེ། བཏང་ན་ད་དཔེ་མང་པོ་བཏང་ཡོད་རེད། དེ་དོ། འདི་བ་དེ་ཚོ་ཚང་མ་འདི་བ་ནི་དེ་ཝའིན་བཏུང་ས་རེད། ཨ་ནི་བ་ལ་ཚང་མ་ངའི་ཇ་དམ་འདྲ་བོད་པ་ག་ཅིག་ཇ་དམ་དང་ཁུ་ཏི་འདྲ་བོ་དང་ཡོད། ང་འོ་དེ་འདྲ་བཞག་ཡ་དཔེ་དགའ་བོ་ཡོད། བོད་པ་ག་ཅིག་ཅ་རིགས་ཅ་ལག་ཨ་ནི་ང་རང་ཡང་ཨེ་འདྲའི་ཀ་ལེག་ཤན་བྱས་འདྲ་བོ་དེ་འདྲ་དགའ་བོ་ཡོད། ད་ད་ལྟ་འདི་འདྲ་བོ་ཅིག་ཡིན་ན་རེད། ངས་ཁ་སང་འདི་ཉོས་སོང་། བོད་པ་འདི་ཊེ་བལ་ཉོ་ས་འདི་ཅོ་ཅོ་འདི་འགྲམ་ན་ངས་འདི་ཉོས་སོང་། འདི་ཊེ་བལ་འདི་ནི་ངས་ཁ་སང་ཉོས་རེད། འོ་འདི་འདྲ་བོ་ཅིག་རེད། ང་འོ་འདི་འདྲ་ཉོ་ཡ་དང་ཨོར་ག་ནའི་ཛི་བྱེད་ཡ་དེ་ཚོ་དགའ་བོ་ཡོད། བློ་བཟང་ཏག་ཏག་སླེབས་ཟེར། ང་ཏག་ཏག་བི་ཌིའོ་བཟོ་དེ་མ་ཁྱོད་ཏག་ཏག་སླེབས། ཚ་བ་ཡོད་ས། གོ་ཉན་ལེན་པས། གོ་དུང་མེད་འདི་ད། ད། དུང་མེད་ཏང་བློ་བཟང་ད་དུང་མེད་ཏང་སླེབས། དུང་མེད་ཏང་སླེབས་པ། སྤོ་ལགས་སྙིང་རྗེ་ཆེ་ཆེ། ཨ་ལེ། སྤོ་ལགས་ཁྱེད་རང་གྱོང་རག་མ་རེད་ལན་ད། ཁྱེད་ཚོ་ནས་ལ། སྙིང་རྗེ་ཁྱོད་ཚོ་སྡོད་པ་འདི་རེད། ཁྱེད་ཚོ་ཚང་ལ་ཆུ་ལུང་ཅེག་བྱེད་ལ། ངས་འདི་བཅུག་སྤྲུག་ལོ། འདི་ཁ་སང་ང་ཚོ་ཉོས་ས་ཡ་འདི་ལས་ཆུང་བ་ཡོད། དོང་དོང་ཆུང་བ་ཡོད། འདི་དེ་སའི་ཆེ་དུ་མདང་དགོང་འདི་ལ་སྒོར་མོ་60་ཡིན་ལགས་སོ། ཨ་ནི་ངས་ཆུང་བ་དེ་ཉོས་རེད་གས། ཆུང་བ་དེ་35་སྤྲད་ཉོས་ཡིན་ལགས་སོ། ད་ད་རིང་བརྗེ་པོ་རྒྱག་འགྲོ་དུས་ཙམ་པ་ལ་ཉིན་ཆེན་ཁོ་ང་ཚོ་ནང་ནས་ཅིག་ས་ཕར་དུ་བརྗེ་པོ་རྒྱག་སླེབས་རོགས་ཡ། ཨ་ནི་འོ་ཅེ་ནས་ཁོ་གིས་ཆེ་དེ་སྤྲད་ཤག་ཆེ་དེ་སྤྲད་སྙིང་རྗེ་མོ་འདུག་ད་ངས་འདི་ག་བྱས་ལབ་ན་འདི་ནང་ལ་ཆུ་བླུགས་ར། བློ་བཟང་ད་ལྟ་བཀྲུ་གིན་ལགས་སོ། བཀྲུས་དེ་གཙང་མ་ཅིག་བྱས་ར་དར། ཨ་ནི་ཆུ་བླུགས་བྱས་ང་མེ་ཏོག་བླུགས་ལ་བཞག་ཡིན་པ། ང་ཡི་སེམས་པ་ཞིག་གར་ཚོད། ཨ་ཅག་མཉམ་དུ་ལེན་པས། ང་ལ་འདི་སང་ཀུ་ལ་བར་དུ། ཨོ་ཡ་སུན་ན་སུན་ན་བ་ན་བ་ན། Thank you, Anup dai. Thank you. ཨོ་ཁེ་ད། འདི་གསར་པ་འདི་ལ་ཆུ་བླུགས་འདུག་བ་ལ་ཕིལ་ཊར། ཆུ་ག་ཚོད་བླུགས་བ་ན། ཚེ་རིང་ཆུ་འདི་འགྲིག་ར། ཡ་ད་ལྟ་བླུགས་མེད། ཁྱོད་རང་ཤོད་ད་དེ་ལ། དེ་ཤོད་ད། འདི་ཕིལ་ཊར་ཆུ་བླུགས་ཡིན་ད་ངས། འདི་ནང་ངས་ཀྱི་མེ་ཏོག་པ་ལ་སི་ཊིག་མེ་ཏོག་ཞིག་འདུག་མེ་ཏོག་དངོས་གནས་བླུགས་དངོས་གནས། མེ་ཏོག་དངོས་གནས་མེད་ག་བླུགས། མེ་ཏོག་དངོས་གནས་ཕར་ཕྱི་ལོགས་བཀོག་ནས། མ་བཀོག་མེད་ང་ཕང་པས། ཁ་ཕང་ཡ་ར་གོ་ཁོ་སྐད་ཡོང་གོ་ཚེ་རིང་། ཁྱེད་མ་འདི་དཀར་པོ་དེ་ཁ་ཤས་ཤིག་བླུགས། འདི་གང་བཀོག་ཡ། ཁྱེད་མ་མེ་ཏོག་མེ་ཏོག་ཨ་ལས་འདི་མ་རེད། འདི་མེ་ཏོག་ཡོད། མེ་ཏོག་ཨ་མ་མེ་ཏོག་རྫུན་མ་བླུགས་ང་ཚོར་དངོས་གནས་བླུགས་མ་བླུགས། མེ་ཏོག་དངོས་གནས་བླུགས་ན་བ་དེ། དེ་འདྲ་ཞིག་བཞག་སྟེ། འདི་དེ་ཆེ་དྲགས་འདུག་ཅེས་མེ་ཏོག་བཞི་བཞག་དང་ལྔ་བཞག་ན་ཡང་གཅིག་བཞག་གཅིག་བཞག་ལྔ། ཤོང་དུ་ཤོང་གི་རེད། གཅིག་འུ་ཚོ་རྒྱག་དང་། སྦྱར་འདུག་དཀར་པོ་དེ་འདུག་པིང་དེ་བཞག་པིང་། འོ་དེ་འོ་དེ། ཨ་ཏག་ཏག་རེད་ནི། ཁྲིག་གེ། ང་དེ་ཚོ་གློག་སྤར་བཞག་ཚར་དེ། དེ་མེ་ཏོག་ཨེ་འདྲ་ཞིག་བཞག་རེད་དེ། ང་སྔས་མ་ལ་འོ་དེ་བཞག་དཔེ་དགའ་བོ་ཡོད། ད་དེ་ཏག་ཏག་ང་ལ་བསམ་རྒྱུ་དེ་ར་དེ་གོ་བའི་ཆེ་དེ་ར། Happy Mother's Day. Mother's Day རྔན་པ། ད་འདི་མེ་ཏོག་འདི་དེ་འདྲ་ར་བཞག་ཨེ་ཆུ་འདི་རྙིང་པ་ཆགས་འགྲོ་བ། ཨེ་རྗེས་ཆུ་ཕར་སྤོས་གསར་པ། ཨེ་ཧབ་ཏ་གཅིག་ལ་ཐེངས་མ་གཅིག་ཟེར་བ་ཨེ་ཆུ་གསར་པ་སྤོས་ད་འདི་མཆོད་པ་བྱེད་རྒྱུ་འགྲོ་ར། ཨ་ཞེ་ད་འདི་ནས་མེ་ཏོག་ཕ་ག་ལ་ཁོང་ཚོས་ཕར་བཞག་ཤག་ག་ད་ལ། ཕ་གི་སར་དང་། ཁོང་བཞག་པ་འདི་བཞག་འདྲེ་འདི་བཞག་ས་མེད་ཨ། འདི་གོང་མ་ནས་འདི་ཊེ་བལ་སྒང་བཞག་འདུག་འདི་ཁུ་ཐི་དང་འདུག་འདི་ང་ཡང་འདི་ནས་འདི་འདྲའི་ང་ཚོ་འདི་ཊེ་བལ་གཅིག་དེ་ཕ་གི་ཕ་གི་མདུན་ལ་བཞག་ན། ཕ་གི་བཞག་པ་ང་ཡོན་ཆབ་ཕུལ་དེ་ཡང་དཀའ་ལས། མེད་མེད། ཕ་ག་ལ་བཞག་ན། ཨ་འདི་མེ་ཏོག་དེ་བཞག་ས་འདྲ་གི་ར། མེ་ཏོག་བཞག་ས་འདྲ་རེད། ཡང་ང་ཡོན་ཆབ་ཕུལ་དུས་ཚོད་ཨེ་འདྲས་ཞིག་ཕུལ་འོ། འདི་ཡོང་མ་རེད་འདི། འདི་ཨོ་ཁེ། ཊེ་བལ་འདི་དེ་བཞག་ན་ཡང་ང་དུས་ཚོད་གོ་པས་འདི་ཞིག་ཊེ་བལ་འདི་འདི་རོ། ཨོ་ཁེ། सर, पान वाले ने चारू को पिछली गली के बार में जाते देखा था। बार में? हाँ सर। कामलेश। ངས་དེ་ཕར་བཙག་བཙག་བྱས་ནས། ये जो रोड है, इस रोड की सीसीटीवी फुटेज मांगो। ཨོ་ཁེ། ད་དེ་རིང་མ་ཤེས་ས། མ་དར་སི་ཌེ་ལ་བློ་བཟང་གོ་ད་ང་ཁ་ལག་ཟ་བ་ཁྲིད་ཡ་ཡིན་ས། སུ་ཤི་ཟ་བ་འགྲོ་ཡ་ལ་ས། तेरी बीवी कहाँ काम करती थी? སུ་ཤི་ཟ་བ་འགྲོ་ཡ་ཡིན་ས། ད་ང་སུ་ཤི་ཟ་འགྲོ་ཡ། ད་ཁོང་ངོ་རེ་ང་ད་ཁོང་སུ་ཤི་ཟ་བ་འགྲོ་བསམ་ས་ཡ། སུ་ཤི་ཉོན་ཁྱེར་བར་ད། ཨ་འདི་མེ་ཏོག་འདི་འགྲམ་ནས་འཛུམ་ནས་དེ་སྙིང་རྗེ་པོ་ཐེབས་སོང་། སྙིང་རྗེ་པོ་ཆགས་སོང་། उसी ने मेरे को बोला कि काम से मत दूर नहीं करना। ཨོ་ཁེ། ཨ་ནི་ད་འདི་ལ་འདི་ལ་ག་ལ་རེད། བུམ་པ་མ་རེད། ཁ་ས། འདི་ཁུ་ཏི་རེད་ཆུ་བླུགས་ས། ཁུ་ཏི། ཨ་ནི་འདི། ད་ཁུ་ཏི་ལག་པ་རེད་ཚུར་བཞག་ད། ཨོ། ད་དེར་མཆོད་མེ་སྤར་ཤག་ཨོ་ཤིས། ད་དེ་དགོང་དག་ང་ཚོ་སུ་ཤི་ཟ་ག་འགྲོ་ན་ཨ་ནི་དེ་དུས་བི་ཌིའོ་རྒྱག་འོ། འདྲེས་པ་འདི་འདྲེས། ཨ་ལ། ས་ལ་རུ་ཤི། སུ། ཡོ་གོ་མཉམ་ས་དང་། མཉམ་ས། ཧ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དངོས་གནས་བྱས་ན་ད་ཅི་Mother's Day་ག་རྗེས་ཁ་ལག་ཟ་ག་ཕྱི་ལོགས་འགྲོ་ཡ་ཞིག་ཡིན་པ། ཕྱི་ལོགས་འགྲོ་ཡ་ཞིག་ཡིན་པ། ཨ་ནི་བློ་བཟང་ཕྱི་ལོགས་འགྲོ་ཡ་ཞིག་ང་ཕྱི་ལོགས་འགྲོ་ཡ་ཉོབ་ཟེར། ཨ་ནི་ཁ་ལག་ཨོ་ཌར་བྱས་ཡིན་པ། ཁ་ལག་ཨོ་ཌར་བྱས་ཡིན། ཨ་ནི་ངས་ཁ་ལག་ག་རེ་ཨོ་ཌར་བྱས་ཡིན་ལབ་ན་སུ་ཤི། སུ་ཤི་རེད་དེ། འདི་སེ་སེ་མི་བྱས། ཉ་གཅིག་པོ་ཡོད་ཡོད་དེ་བྱས། ཨ་ནི་ཨེ་ཝོ་ཀ་ཌོ་རོལ་དང་ཊུ་ན་རོལ་བྱས། དེ་བྱས་ར། ཨ་ནི་དེ་ཤི་རིམ་ཊེམ་པུ་ར་བྱས་ར། ཨ་ནི་དེ་སབ་ཇི་ཡོད། སབ་ཇི་ཕ་རའི་བྱེད་དགོས་ཡོད། འོ་འདི་རེད། ཨ་ནི་འདི་ས་ལ་ཌ་རེད། ས་ལ་ཌ། ཨ་ནི་ཁོང་ཚོ་གི་འདྲེས་པ་འདི་སྤྲད་བཞག་འདྲེས་ཡོད། ག་ཅི་ན་འདི་ཚང་མ་མཉམ་དུ་ཀོམ་བོ་མངགས་ན་མི་དགོས། ཨ་ནི་ཁོང་ཚོ་འདྲེས་དང་ས་ལ་ཌ་ཚང་མ་རག་གི་འདུག་ཨ་ནི་འདི་ཟེ་སུབ་རེད། སུབ། མི་སོ་སུབ་ཡ། ཨ་ནི་ག་ཅི་ན་དངོས་གནས་བྱས་ན་ང་ཁ་ལག་ཟ་ག་ཕྱི་ལོགས་འགྲོ་དགོས་བསམ་སོང་ར་ཡ། ཨ་ནི་རྗེས་ནང་ལ་བསྡད་བསྡད་བསྡད་ཕྱིར་ང་ཕྱི་ལོགས་འགྲོ་ཡ་ཉོབ། ཨ་ནི་ངས་ལབ་ཡིན་པ་ད་སུ་ཤི་ཨོན་ལའིན་ལ་ཨོ་ཌར་བྱས། ཨ་ནི་བློ་བཟང་ལེན་ག་འགྲོ་དགོས་ལབ་སོང་། ཨ་ནི་ཨོན་ལའིན་ཁ་སང་ང་སུ་ཤི་ཟ་ཡིན་འགྲོ་དེ་ཞིག་ཡུན་རིང་པོ་སུ་ཤི་ཟ་མེད་པ། ཨ་ནི་འོ་དེ་བྱས་ནས་ད་དེ་རིང་སུ་ཤི་མངགས་ཡིན། Mother's Day་གི་ཌི་ནར། ཨ་ནི་ང་ཟ་མི་ལྟ་ཡིན། ཚང་མ་ལོ་ཨིན་ཇོའི་བྱེད་རོགས་བྱེད། ད་ང་འདི་དཔེ་དགའ་བོ་ཡ། ག་ས་དེ། ཉ་དེ་ཀ་ཅ་བྱོ་བ་སེ་སེ་མི་ལབ་མ་རེད། ཀ་ཅ་དེ། འོ་དེ་ང་དཔེ་དགའ་བོ་ཡོད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་ཧུར་ཧུར་བཞད་བྱུང་། ཨ་ཡ་ཡ་མ་སྐྱེས་ཨ་མ། ཨ་ཡ་ཡ་མ་སྐྱེས་ཨ་མ། ཨ་ནི་ཚང་མ་ལོ་ལ་ཨ་ནི་དེ་ཉིན་མོ་དེ་སྤྲོ་བོ་ཡོང་ཡོད་ཀྱི་རེད། ཚང་མ་Happy Mother's Day། ཚང་མ་སོ་སོ་ཁ་ལག་ཟ་ག་ཕ་མ་མཉམ་དུ་ར་ཁ་ལག་ཟ་ག་འགྲོ་ཨ་ནི་ཁྱུ་ཡོང་ཡོད་ཀྱི་རེད། ང་ཚོ་དེ་ཉི་མ་ཉི་མ་ནང་ལ་བསྡད་ཡིན། ཕྱི་ལོགས་ཀྱི་འགྲོ་བ་སྐྱེ་མི་འདུག་ར། བློ་བཟང་འགྲོ་རེད་ར། དེ་ཁ་སང་ང་ཚོ་དུང་མེད་ཉོས་སོང་། ཕྱི་ལོགས་ཀྱི་དེ་འོ་དེ་ཁ་ལོག་རེད། སྐལ་བཟང་བུ་འདུག་ཨ། འགྲོ་ཀྱང་འགྲོ་རེད། འོ་དེ་འགྲོ་རེད། ཚུར་སླེབས་རེད། ཨ་ནི་སུ་ཤི་ལེན་ག་འགྲོ་རེད། ང་དེ་རེད། ཨ་ནི་ང་དེ་ནང་བསྡད་རེད། ཁ་ཅིག་ས་ནི་ལས་ཀ་འགྲོ་ར། ང་དེ་ནང་ལ་དེ་ལྷོད་ལྷོད་བཞིན་བསྡད་བཞིན་པ་ལྟད་མོ་ལྟ། ཁ་ལག་ཟ་ཅིག་ལྷོད་ལྷོད་བཞིན་བསྡད་བཞིན་ཡིན། ཚང་མ་ལོ་good night།